ལོ། གུས་པ་འཇམ་དབྱངས་བསྟན་འཛིན་ཡིན། ཡ། ཨ་ནི། སྐད་ཆ་མང་པོ་ཞུ་ཡ་མེད། མདོ་དོན་སྙིང་པོ་ཁ་ཤས་ཅིག་གི་ཐོག་སུ་ནས་མ་ཞུ་ཐབས་མེད་ཀྱི་རེད། དེ་ཡང་། བོད་མི་ཕྱི་ནང་གཉིས་ཀྱི། ངོ་སོ། བོད་པའི་གི་གནས་ཚུལ་དེ་ཕྱི་གསལ་ནང་གསལ། སྐྱབས་མགོན་དོན་གྱི་བདག་པོ་གི་གནང་བཞིན་པ་དེ་ཁ་གསལ་གཏིང་གསལ། དྲང་སྲོང་དངོས་དོན་གྱི་ཐོག་སུ་ནས་ཞུ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ཙང་དེའི་ཐོག་སུ་ནས་ཕྲན་བུ་ཅིག་ཞུ་དགོས་ཡ་ཡིན། ད་དེ་རིང་ངས། རྡོག་རྡོག་སྙིང་པོ་ད་ལྟ་ཚེ་བརྟན་ཕུན་ཚོགས་ཀྱིས། འཇམ་དབྱངས་བསྟན་འཛིན་གྱིས་རྫུན་བཤད་ཤག་རེད། དྲང་བདེན་མ་རེད། ཨ་ནི་ངའི་སྲིད་སྤྱི་གཉིས་ཀྱི་ཐོག་ལ། དེ་དཔལ་འབྱོར་དེ་མ་འོངས་པ་ཨ་ནི་འགྲོ་སོང་གཏོང་ཡ་བསྡད་ཡོད་རེད་ཟེར་བཤད་མེད་ཟེར་ཏེ་འཇམ་དབྱངས་བསྟན་འཛིན་གྱིས་བཤད་བཞག་དེ་ཁུངས་ལུང་སྒྲུང་གི་ཡོད་ཟེར་དང་ཨ་ནི་ཁུངས་ལུང་སྒྲུང་ཆོག་གི་རེད། ཁྱེད་རང་གིས་བཤད་བཞག་མ་དེ། གཞི་རིམ་མི་མང་ཚོགས་མང་ནང་ལ་གསུངས་བཞག་མ་དེ། མི་མང་པོ་ཚང་མ་ཨ་མཆོག་ནང་འདམ་པ་འཛག་བསྡད་ཡོད་རྒྱུ་མ་རེད། ཉན་ཡོད་རྒྱུ་རེད། དེ་དངོས་དོན་ཡིན་མིན་དེ་གཞུག་ལ་ངོ་གཉིས་སྐད་ཆ་ཞུ་ཆོག་གི་རེད། དེ་མི་མང་ནང་ཁུལ་གྱི་འགལ་བ་ཅིག་རེད་མིན་དགྲ་རང་ཕྱོགས་བར་གྱི་འགལ་བ་མིན་དུས། ད་ཚེ་བརྟན་ཕུན་ཚོགས་ཀྱིས་སྐྱོན་འདོན་བྱེད་ཡ་དེ། ད་རིང་འདི་མ་དྷྱ་པྲ་དེཤ་གཞིས་ཆགས་ལ། དེ་ནས་ག་རེ་ཟེར། གཞིས་ཆགས་ཀྱི་འགོ་ཁྲིད་སོང་ལ། ཨ་ནི་སྦྲག་ཁང་དེའི་ཐོག་སུ་ནས་ཨ་ནི་འཇམ་དབྱངས་བསྟན་འཛིན་གྱི་དུས་བབ་ལ། དུས་བབ་ཟེར་ཞིག་འདུག་དེ་ང་ཚོ་བང་ཆེན་ལ་ལན་རྒྱག་མ་ཐུབ་པ་དང་ལན་ཀྱོག་ཀྱོག་རྒྱག་པ་ལས་སླ་པོ་ཡིན་པ་དང་། ཨ་ནི་རྒྱན་ཆོས་དཀོན་མཆོག་གིས་མི་རང་འགྲོ་སོང་གཏོང་ཡིན་ཟེར་ལབ་འདུག་བ། དེ་འགྲོ་སོང་གཏོང་ཆོག་ནས་མི་རང་བཤད་ཆོག་གི་རེད་ཟེར་དུས་སོ། སྐད་ཆ་རྣམ་གཡེང་བསམ་བློ་ཡིད་ལ་མེད་པ་དེ་གསལ་བསྒྲགས་བྱེད་ཡ་དེ་ནོར་འཁྲུལ་ཡིན་པ་དེ་ཁོ་རང་ཡོ་བསྲང་བྱེད་དགོས་རེད་ཞུ་ཡ་ཡིན། དེ་མིན་ཁ་བདེ་པོ་རྐྱང་རྐྱང་བཤད་ནས་ང་ཚོ་ད་ལྟ་གཞི་རིམ་མི་མང་དེ་ཚ་ཚ་པོ་ཅིག་འགྲོ་འདུག་གོང་ལ། མི་མང་ཁ་ཤས་སུ་མགོ་སྐོར་བཏང་ནས་དེ་འཐུས་ཤོར་བྱས་ཟེར་ན་བོད་སྤྱི་པ་ལ་གནོད་དགོས་རེད། དེ་རེ་གཉིས་ངོ་གཉིས་གན་ལ་གནོད་ཡ་ཡོད་མ་རེད་ད། བོད་སྤྱི་པ་ལ་གནོད་དགོས་རེད། དེ་བྱས་དུས་སྤྱི་པ་ལ་བསམ་བློ་གཏོང་གི་ཡོད་གི་མི་ཞིག་ཡིན་ན། ད་སྐད་ཆ་དེ་ཚོ་བཤད་དགོས་ཡ་ཡོད་མ་རེད། ངས་ཁ་སང་ཞུ་ཐུབ་ཡིན། ང་རང་ཚོ་གི་གནད་དོན་དེ་དྲང་པོ་བྱས་མེད་ན་བར་མ་ཆོད་པ་སྨྱོན་པ་རྒྱུན་ཆད་གི་མ་རེད་དང་ཟེར་འོ་དེ་རེད། དེ་ཡིན་དུས། ཁྱོད་རང་གིས་ངའི་རྫུན་བཤད་པ་གི་པུ་རུབ་གསལ་སྟོན་བྱས་བྱས་ན་འགྲིག་གི་རེད། ངས་ཁྱེད་རང་ལ་པུ་རུབ་སྟོན་དགོས། དེ་ངོ་གཉིས་ཁ་པར་བརྒྱུད་ལ་བྱེད་གི་མ་རེད། ཁྱོད་ཀ་ལི་ཧྥོར་ནི་ཡ་ལ་བསྡད་ཡོད་རེད། ང་བོ་སི་ཊོན་བསྡད་ཡོད་རེད། ངོ་གཉིས་དུས་མཚུངས་སྒོ་ནས་སྐད་ཆ་བཤད་ཆོག་གི། དེ་ཚོ་མི་མང་ནང་ཁུལ་གྱི་འགལ་བ་བྱས་ནས་དག་སེལ་གཏོང་མི་མང་ལ་ཕྱི་གསལ་ནང་གསལ་དགོས་དགོས་རེད་ད། འོ་དེ་གཅིག་རེད། གཉིས་པ་དེ་ཁོ་རང་མིན་ན། མ་དྷྱ་པྲ་དེཤ་གཞིས་ཆགས་ཀྱི་སྦྲག་ཁང་ནང་ལ་རིང་ཐག་ཆོད་བྱས་ནས་འཇམ་དབྱངས་བསྟན་འཛིན་གྱིས་ད། སྐད་ཆ་ལས་སླ་པོ་ཅིག་ལ་ལན་རྒྱག་ཡ་དེ་རྒྱག་མ་ཐུབ་ཟེར་ཡོད། བདེན་པ་རེད། དངོས་ཡོད་རེད་ཟེར་ནས་ངས་ཞུས་བཞག་ཡོད། ཚུར་སྐད་ཆ་ཀྱོག་ཀྱོག་དྲི་གི་ཡོད་རེད། ངས་ཕར་ལན་ཀྱོག་ཀྱོག་བརྒྱབ་པ་རེད། ཁྱོད་རང་བདེན་པ་རེད། ཡིན་ན་ཡང་། གཞིས་ཆགས་ལ་གསུང་དགོས་ཡ་ཡོད་མ་རེད། ཁྱོད་རང་གིས་ཟེར་སོང་བ། འཇམ་དབྱངས་བསྟན་འཛིན་དྲ་ཐོག་ལ་བཤད་དགོས་འདུག་གང་ཡང་ཕན་གི་མ་རེད། གནོད་པ་མ་གཏོགས་བོད་སྤྱི་པ་ལ་ཕན་གི་མ་རེད། དེ་བོད་སྤྱི་པ་ལ་ཕན་པ་གི་ལོ་རྒྱུས་ངས་བཤད་གི་ཡོད་མ། ཁྱེད་རང་རང་གིས་རྫུན་བཤད་གི་འདུག་རྫུན་བཤད་གི་འདུག་ཁྱེད་རང་མ་འོངས་པ་ལ་སྤྱི་འཐུས་ལངས་འདོད་ཡོད་ཟེར་ན་ལངས་ཡག་གི་ཅིག་རེད་མི་འདུག་ག་རེ་ཟེར་ན་ང་ཁྱོད་རང་རྒྱུས་ཡོད་རེད་བ། རྒྱུས་ཡོད་ནས་ཁྱེད་རང་གིས་རྫུན་བཤད་ན་ང་རྫུན་བཤད་མཁན་ལ་དགའ་གི་མེད། དགྲ་ཡིན་ན་རེད། གཉེན་ཡིན་ན་རེད། ད་ལྟ་བར་དུ་བླ་མ་དཀོན་མཆོག་བྱས་ནས་དྲང་པོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ། རྫུན་ལ་ང་རྒྱབ་སྐྱོར་བྱེད་མཁན་མ་ཡིན། དེ་འདྲ་ཡིན་ཙང་དེ། ཁྱེད་རང་རྡ་རམ་ས་ལ་རྒྱ་རང་སྐོར་བྱས་ནས་ཕེབས་ཡིན་ཟེར་དགོས་རེད། ཕེབས་ཡོད་རྒྱུ་རེད། དེ་ཚོགས་དངུལ་ཁྱོད་བཏང་ཡོད་བཏང་མེད་ཟེར་གི་འདུག་བཏང་མེད་པ་ན་ཡག་ཤོས་རེད། ཡིན་ན་དངུལ་ཕར་རུག་ཚུར་རུག་ཟེར་ནས་དངུལ་ག་པར་བཞག་ཡོད་རེད། བཞག་ས་སུ་ལ་བཞག་ཡོད་རེད། འབེན་ལ་བཅོག་ཡོད་རེད་བ། ཕར་རུག་ཚུར་རུག་བྱས་ཏེ་ཡང་ན་འབེན་ལ་བཅོག་ཡོད་རེད། འབེན་ག་པར་བཅོག་ཡོད་རེད། གསལ་བཤད་གཙང་མེད་པའི་མི་མང་ལ་མགོ་སྐོར་བཏང་ཤེས་མ་དེ་འགྲིག་གི་ཡོད་མ་རེད་ཞུ་ཡ་དེ། དོན་ཚན་གཉིས་པ་འདྲ་བོ་དེ་འདྲ་གྱིས། གསུམ་པ་འདྲ་བོ་དེ། ཁྱེད་རང་ལ་ངས་དགོངས་སྐུལ་མ་བྱས་པ་ཁྱེད་རང་གཞི་རིམ་མི་མང་གི་ཚོགས་གཙོ་ཅིག་ཡིན་པའི་ངོས་ནས་ངས་ཁྱེད་རང་ལ་གུས་ཞབས་དང་ལྡན་པ་བྱེད་ཀྱི་ང་ཚོ་རྒན་རྒོན་ཚོགས་ཀྱི་ལས་འགུལ་དེ་སྤེལ་དགོས་འདུག་ང་ཚོ་དང་བླངས་མི་མང་ལས་འགུལ་ཚོགས་པ་དེའི་ཐོག་ས་ནས་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་ཏེ་རེ་འབོད་སྟོན་དགོས་རེད། དོན་དག་གཅིག་པ་རེད། ང་ཚོ་ལས་འགུལ་སྤེལ་མཁན་གྱི་ཚོགས་པ་རེད་མ་ཟད་ང་ཚོ་སྲིད་སྤྱི་གཉེན་དང་མ་འོངས་པ་གི་བརྟན་བཞུགས་བྱེད་ཡ་མ་རེད། ད་ལྟ་བོད་གཞུང་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ད་ལྟ་བོད་གཞུང་རྩ་འཛུགས་དེ་ག་འདྲའི་རུལ་སུངས་ཅིག་ལ་ཆགས་འདུག་དེ་སློང་ཡག་གི་ཆེད་དུ་ང་ཚོ་ཚང་མ་མ་གྲོས་བསམ་པ་གཅིག་ཏུ་མཐུན་ལེན་བྱེད་ཀྱི་ཚོགས་པ་གཞི་རིམ་མི་མང་ རིམ་པས་ཚོགས་པ་བཙུགས་ཡ་དེ་རེད། ཚོགས་པ་དང་པོ་བཙུགས་ནས་རེད། གཉིས་པ་བཙུགས་ནས་ད་གསུམ་པ་གི་ལབ་དགོས་རེད། དེ་འདྲ་ཡིན་ཙང་དེ་ད་ཁྱེད་རང་གི་ཁ་བདེ་པོ་གཅིག་གི་ཐོག་ཟེར་ནས་མི་མང་རྨོངས་སུ་བཅུག་ཡ་དེ་བཅུག་ཐུབ་གི་མ་རེད་ཟེར་ཡིན། དེ་མི་མང་ཚོ་རྣ་བ་སུན་པའི་མཛའ་གཅུགས་བྱས་ཟེར་ན་ང་ཚོ་ད་ལྟ་བར་དུ་རྨོངས་འཐོམ་གོན་ནས་བོད་མི་ཕྱི་ནང་གཉིས་སྐོམ་ལ་ལྔ་མི་བདེ་བཅུ་མི་བདེ་བཟོ་བཞིན་འདུག་ཨ། འོ་དེ་བཟོ་མཁན་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་བརྟན་ལྷིང་མེད་པ་བྱས་ཟེར་ན་ཡོང་གི་ཡོད་མ་རེད་ཟེར། གཞི་རིམ་མི་མང་ཧྲུལ་ཏག་ཏག་བསྡད་ཡོད་རེད། ཚོགས་མི་300ཡོད་པ་དེ་ངས་ཧ་གོ་གི་ཡོད། དོན་དུ་ང་བཤད་ཆོག་གི་ཧ་གོ་གི་ཡོད། དོན་དུ་བཤད་གི་མེད། མེད་པ་རྒྱུ་མཚན་ག་རེ་ཟེར་ན་ཁྱོད་ཀྱི་ ས་གནས་ཀྱི་ གྲོས་བསྡུར་བྱེད་ས། དབུས་དང་ས་གནས་ཀྱི་དེ་ནང་དམིགས་བསལ་གྱི་ང་ཕུད་དགོས་ཡ་རྒྱུ་མཚན་ག་རེ་ཆགས་རེད། ངས་ཁྱེད་རང་ལ་དགོངས་སྐོར་ཞུས་ནས་ད་ཁྱེད་རང་ང་ཕུད་པ་རེད་མ། ང་འདི་བོ་སི་ཊོན་ལ་མི་མང་གི་ཞལ་རོགས་བྱེད་ཟེར་ནས་བྱེད་རྒྱུ་ཡིན་ད། ང་ཕུད་ན་མི་གཅིག་གང་ཡང་ཡོད་མ་རེད། དེ་ད་ལྟ་གཞི་རིམ་མི་མང་ཨ་མ་གི་ཧ་གོ་དགོས་ཀྱི་ཡོད། ཚེ་རིང་སྲི་ཐར་གི་ག་རེ་ལབ་འདུག་ཟེར་ན། ད་ཚོགས་གཙོ་ཚེ་བརྟན་ཕུན་ཚོགས་ཀྱིས་འཇམ་དབྱངས་བསྟན་འཛིན་དེ་དབུས་ས་གཉིས་ནས་ཕུད་པ་དེ་ཡག་པོ་བྱུང་ཤག་མ་ཟད་ང་ཁོ་ལ་དྲི་བ་མང་པོ་བཏང་ཡ་ཡོད་ཟེར། ད་དྲི་བ་ག་རེ་བཏང་ཡ་ཡོད། ཚེ་རིང་སྲི་ཐར་ད་རེས་འདི་རྡ་ས་ལ་དབུ་མའི་ལམ་གྱི་ཚོགས་འདུ་ཚོགས་དུས་གདོང་པ་དམར་རྗེན་དུ་བཏོན་ཡོད་རེད། ད་རྣམ་པ་ཚོ། དེ་ངས་བོད་མི་གཞིས་བྱེས་གཉིས་དུ་ཟེར་གི་ཡོད། ག་རེ་ཟེར་ན་ཚེ་རིང་སྲི་ཐར་གྱིས་ག་རེ་གསུངས་ཡོད་རེད་ཟེར་ན། ཟླ་བ་ཁ་ཤས་སུ་ནང་ལ། དབུ་མའི་ལམ་གྱི་སྲིད་བྱུས་དེ་གཞི་གཏན་ལ་ཕབ་པའི་གི་བཅའ་ཁྲིམས་ནང་ལ་ཡོད་མ་རེད་གསུངས། ད་ཁོང་རང་མངོན་ཤེས་བདག་པོ་དང་མཁྱེན་པ་བདག་པོ་ཆེན་པོ་ཡིན་གྱི་རེད་བ། དེ་བྱས་དུས་ད་ལྟ་བསྡད། ཁྲིམས་བཟོ་ལྷན་ཚོགས་ཀྱི་སྡེ་སྔོན་པོ་ཅིག་མ་དྲངས་ནས་སྡེ་ཆུང་ཆུང་ཅིག་དེ་བཀྲ་ཤིས་དབང་འདུས་ཀྱིས་རག་ནས་དེ་བསྡད་དེ་ཁྱད་པར་ཅིག་བྱས་འོང་ཚར་དུས་དབུ་མའི་ལམ་གྱི་གཞི་གཏན་ལ་ཕབ་པའི་ཅིག་གི་སྲིད་བྱུས་གཉིས་ཀྱི་སྲིད་བྱུས་རེད་འདུག་བ། དེ་ད་ཚོ་ཁྱེད་ གཞི་རིམ་མི་མང་གིས་ཧ་གོ་དགོས་རེད་ལ། དབུ་མའི་ལམ་གྱི་ད་ལྟ་འགྲེམས་སྤེལ་བྱས་ནས་དེ་གི་ཐོག་ལ་ཁྱབ་བསྒྲགས་ཁྱབ་པར་བྱས་འདུག་གོ། ད་ཁོ་ཚོ་ཁྲིམས་གཏུག་མ་དགོས་པ་གཏུག་ད་ལྟ་གཏུག་ཡག་གི་དུས་ཚོད་མེད་པ་གཏུག་པ་རེད་ཟེར་ན་ང་ཚོ་ཁྲིམས་གཏུག་པ་དེ་འགྲིག་བསྡད་ཡོད་རེད། སྲིད་སྤྱི་གཉིས་ཀྱིས་ཧ་གོ་གི་ཡོད། དགའ་ལྡན་ཕོ་བྲང་གིས་ཧ་གོ་གི་ཡོད། ང་ཚོ་ཁྲིམས་ཞིབ་ཁང་ལ་ཡི་གེ་རེ་རེ་སྤྲད་པ་བཞིན་དུ། ཚང་མ་སྲིད་སྤྱི་གཉིས་དང་དགའ་ལྡན་ཕོ་བྲང་ལ་ཕུལ་བཞག་ཡིན། ཐེངས་བདུན་ཐམ་པ་ཕུལ་ཡིན། ཐེངས་བདུན་མཐུན་པ་གི་ཐོག་ལ་ང་ཚོ་མཚམས་འཇོག་བྱས་ཡིན། དེ་ཡང་། མི་མང་གཏུག་བཤེར་གྱི་ཁྲིམས་ལུགས་ཀྱི་འགྲོ་སྟངས་ཁོ་ན་བཅའ་ཁྲིམས་དོན་ཚན་24དང་13ལ་འགལ་བཞག་ཟེར་ཏེ། དེ་དངོས་གནས་བཤད་ན་འགལ་ཡོད་པ་རེད། འགལ་ཡོད་པ་གི་ཆ་ཤས་བྱས་ན་འགྲིག་གི་རེད། ཡིན་ན་ང་ཚོ་བོད་མི་ནང་ཁུལ་ནང་ལ་ཟླ་བ་8ཕྱིན་བཞག་ཟེར་ཡ་དེ་འགྲིག་གི་རེད། ཟླ་བ་8ནང་ལོགས་ལ་ཨ་ནི་ཁྲིམས་ཞིབ་ཁང་ཨ་ནི་བསྟན་འཛིན་ལུང་རྟོགས་མ་ཟེར་ཡོད་མ་རེད། ཨ་ནི་བསྟན་འཛིན་ལུང་རྟོགས་གཅིག་པོ་གིས་ཁྲིམས་ཀྱི་ཐག་གཅོད་ཐུབ་ཀྱི་རེད་པས། ཁྲིམས་ཀྱི་འགྲོ་ལུགས་སྤྱི་དམངས་གཏུག་བཤེར་གྱི་ཐོག་ཏུ་བྱས་ཟེར་ན་ཁྲིམས་དཔོན་གཉིས་མེད་ན་མི་གཅིག་གིས་ཐག་གཅོད་མི་ཐུབ་ཙང་དེའི་གནས་ལུགས་དེ་ཚོ་ང་ཚོ་སྦྱང་བཤད་བྱས་ཡོད་རེད། ཁྲིམས་ཞིབ་ཁང་ལ་གང་ཡང་དམའ་འབེབས་བཏང་ཡོད་མ་རེད། སྔོན་མ་ངན་པ་སླར་གསོ་གིས་ཁྲིམས་ཁང་སྒོ་ལ་ཡི་གེ་བཞག་ནས་ངོ་རྒོལ་རྒྱག་སོང་། ང་ཚོ་གང་ཡང་བཤད་ཡོད་མ་རེད། བོད་མིའི་སྤྱི་སྲོལ་ཡ་རབས་སྤྱོད་བཟང་ལུགས་དང་མཐུན་པ་གི་ཁྲིམས་ཞིབ་ཁང་ལ་ཞལ་ཞལ་ཞུ་ཞུ། ཀ་ཀ་ཀོང་ཀོང་བྱས་ནས་ཁྲིམས་ཞིབ་པ་གི་ལས་གནས་ཆེ་ཕྲ་ཆུང་གསུམ་ལ་གུས་ཞབས་དང་ལྡན་པ་བྱས་ཡོད། དེ་ཚེ་བརྟན་ཕུན་ཚོགས་ཁྱེད་རང་གསུང་མ་དགོས་པ་ཅིག་རེད། ད་མ་བདེ་བ་དེ་གཞིས་ཆགས་ལ་ཁྱེད་རང་གསུང་དགོས་ཡ་རྒྱུ་མཚན་དེ། འཇམ་དབྱངས་བསྟན་འཛིན་གཞི་རིམ་མི་མང་ནང་བསྡད་ཡོད་རེད། ང་བསྡད་ཡོད། ག་རེ་ཟེར་ན་གཞི་རིམ་མི་མང་ལ་ང་གཏོར་བཤིག་བཏང་མེད་དང་། གཞི་རིམ་མི་མང་གི་འགན་བཞེས་ཏེ་ཡོད་དང་། 2022ལ་རེད། 23ལ་རེད། སོ་སོ་དང་དུ་བླངས་ནས་ཁྱེར་ནས་འགོ་ཁྲིད་ནས་སྤོ་ལོ་ཐང་ལ་བསྡད་ཡོད་ད། ཚེ་བརྟན་ཕུན་ཚོགས་ལ། ཁྱེད་རང་རྫུན་བཤད་ནས་ལས་འགུལ་མུ་མཐུད་ནས་སྤེལ་གི་ཡིན། སྐྱོན་དང་བསམ་པ་བྱུང་། འོ་ད་སྲོག་ཐུག་ཟེར་ན་སྤེལ་གི་ཡིན་ཟེར། དེ་ངས་ཁྱེད་རང་ག་འདྲའི་སྲོག་ལ་ཐུག་ན་སྤེལ་གི་ཡིན་ཟེར་དེ་ཁྱེད་རང་ག་རེ་ཟེར་སོང་། ང་སྤྱི་ཟླ་9པ་གཉིས་ལ་རང་སྲོག་བློས་བཏང་ཕྱིན་ཡིན་ཟེར་དེ། དེ་གཞན་དག་གཞི་རིམ་མི་མང་རྒན་གོག་དེ་ཚོ་དང་གཞིས་ཆགས་ཁག་ནས་སླེབས་མཁན་དེ་ཚོ་རང་སྲོག་བློས་བཏང་མ་རེད་པས། འོ་དེ་ཚོ་རྫུན་བཤད་ནས་གཞི་རིམ་མི་མང་མགོ་སྐོར་བཏང་རྒྱུ་ཡོད་མ་རེད། གཞི་རིམ་མི་མང་ཡར་རྒྱས་བཏང་དགོས་རེད། ད་བར་ལམ་གཅིག་ལ་ཚོགས་པ་ཚགས་ཚུད་མ་ཡོང་པ་ཁྱེད་རང་རྣམ་པ་ཚོ་གིས་བཟོ་རྒྱུ་རེད། ཚོགས་པ་ད་ལྟ་བསྡད་ཡོད་རེད། ད་ཚགས་ཚུད་འགྲོ་བཞིན་པ་རེད། རེ་ཟུང་གཅིག་གིས་ད་སྐད་ཆ་འདྲ་མིན་སྣ་ཚོགས་བཤད་ཀྱི་ཡོད་རེད་མ་གཏོགས། མང་ཆེ་ཤོས་བསམ་པ་གཅིག་ཏུ་མཐུན་ལེ་གཅིག་གིས་ད་ལྟ་གཞི་རིམ་མི་མང་བསྡད་ཡོད་རེད། གཞི་རིམ་མི་མང་རེ་འབོད་ཚོགས་པ་དེ་ རེ་འབོད་དེ་བྱེད་ཡག་གི་ལས་འགུལ་སྤེལ་ཡག་གི་ཚོགས་པ་བསྡད་ཡོད་རེད། ང་ཚོ་དབུས་ས་གཉིས་ཀྱི་གཙོ་འཛིན་དང་མ་འོངས་པ་གི་ཁྱེད་རང་ད་མ་འོངས་པ་བཤད་གི་འདུག་བ། མ་འོངས་པ་2026ལ་ཨ་ནི་སྤྱི་འཐུས་སུ་སླེབས་སོང་ན་དེ་ནི་ང་ཚོ་དེ་ཚོ་ཚང་མ་མགོ་སྐོར་རེད། ང་ཚོ་སྤྱི་ཟླ་9པ་ནང་ལ་ལས་འགུལ་སྤེལ་གི་ཡིན་ཟེར་ནས་ཚན་རིག་སྲིད་ཐག་གི་ཡིག་ངག་གཉིས་ཐོག་ནས་སྤྲད་ཡོད། གལ་སྲིད་ཁོ་ཚོ་དེ་གི་མ་ཉན་པ་ཡིན་ན་ང་ཚོ་ཁྲིམས་ཐོག་ལ་འགྲོ་གི་ཡིན་ཟེར་ནས་སྐད་ཆ་བཤད་ཚར། ད་ལྟ་དེ་དྲ་རྒྱ་ནང་ཡོད་རེད་བ། ད་དེ་ཚོ་ག་པར་ཆགས་པ་རེད། འོ་ད་དེའི་གནད་དོན་དེ་དག་ལ་བརྟེན་ཚར་ཏེ་ཚན་རིག་སྲིད་ཐག་གི་དབུ་མའི་ལམ་དེ་སྲིད་བྱུས་ནང་ལ་མེད་པ་དེ་ད་རེས་ཡོད་པ་དེ་གསལ་པོ། གཞི་རིམ་མི་མང་དེ་ཚོ་དེ་དབུ་མའི་ལམ་གྱི་ཚོགས་འདུ་སྐབས་སུ་ལ་བཀྲ་ཤིས་དབང་འདུས་ལགས་ཀྱིས་དེབ་དེ་གསལ་བསྒྲགས་བྱས་ཚར་ཏེ་ཚན་རིག་སྲིད་ཐག་བསྡད་མ་ཐུབ་ནས་ཡར་ལངས་ནས་ང་སྟངས་འཛིན་པ་ཡིན་ཟེར། རྣམ་པ་ཚོ་དུས་དང་མི་མགོ་ས་གནས་ཁག་26ནང་ནས་25ལ་ཡོད་ཚང་མ་གི་གཟིགས་ཡ་ཡོད། ངས་རྫུན་བཤད་མེད་ད། ཚང་མ་གི་ཕར་ལྟ་ཚུར་ལྟ་བྱས་སོང་། ལོ་རྒན་གོག་ཅིག་དེ་འདྲ་བྱས་ནས་ང་སྟངས་འཛིན་པ་ཡིན་ཟེར། སྟངས་འཛིན་པ་ཁོང་མ་རེད། ཞལ་ལུང་ལགས་དང་ད་ལྟ་དེ་ལྷ་རྩེ་ཟླ་བ་ཚེ་རིང་དང་ཡང་བསྐྱར་ང་ཚོ་དེ་ནིའུ་ཡོག་ནས་གཞི་རིམ་མི་མང་གི་འགོ་ཁྲིད་ལོ་ཆུང་ཆུང་བུ་མོ་གཅིག་ཡོད་རེད། མི་རང་སྟངས་འཛིན་བྱེད་མཁན་རེད། ཁོ་ཚོ་སྟངས་འཛིན་བྱེད་ཀྱི་རེད་མ་ཟད་ཚན་རིག་སྲིད་ཐག་ཁོ་ན་སྤོ་ར་གི་རྒྱུན་ལས་ཡིན་ན་རེད་ཟེར། དབུས་ཀྱི་རྒྱུན་ལས་ཡིན་ན་རེད་ཟེར། ཁོ་ན་བསྡད་མཁན་རེད་མ་གཏོགས་སྟངས་འཛིན་པ་མ་རེད་ཞུ་ཡ་ཡིན། དེ་རྫུན་ཅིག་བཤད་ཤག་འདི་རྫུན་བཤད་ན་འགྲིག་གི་ཡོད་མ་རེད། སོ་སོ་ནག་ཉེས་ངོས་ལེན་བྱེད་དགོས་རེད། ད་ཁོ་རང་ང་ལ་ཞོ་པོ་བཤད་ཀྱི་ཡོད་ཟེར་ནས་ཨ་ནི་བཤད་ས་ཕེབས་རོགས་གནང་། ངས་ཁང་པ་སྒོ་ཕྱེ་བཞག་ཡོད། ག་རེ་གསུང་ཡོད་ན་གསུང་དགོས་རེད། འོ་དེ་གཅིག་ཡིན། ཨ་ནི། ད་ལྟ་དེ་ཚེ་བརྟན་ཕུན་ཚོགས་ཁོ་རང་གི་རྒྱ་རང་ཁུངས་ཡིན་པ་དང་ད་རིང་པེ་ཤག་ཕར་གཏོང་ཚུར་གཏོང་ཟེར། ད་ག་པར་པེ་ཤག་ཕར་ཚུར་གཏོང་ནས་སྐྱོ་ས་དེ་ག་པར་སྐྱོ་ཡོད་རེད། ང་ཚོ་རྒན་རབས་དང་བླངས་མི་མང་གིས་སྒོར་མོ་གཅིག་ཁུར་ཤོག་ཟེར་ནས་ཁྱེད་རང་ལ་རྙོག་དྲ་བཤད་སོང་བས། བཤད་དགོས་ཡ་ཡོད་མ་རེད། ཤ་རིགས་རྒྱན་ན་ནོར་རིགས་རྒྱན། རྩྭ་གོས་ཤ་ཡིན་ན་ལུང་པ་རྒྱན། བོད་མི་གཏོང་ཕོད་ཀྱི་མང་པོ་ཅིག་གིས་ང་ཚོ་ལ་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། གསེར་ས་འོག་ལ་ཡོད་ན་འོད་ནམ་མཁའ་ལ་མཆེད་པ་ཅིག་ཆགས་བསྡད་ཡོད་མ་ཟད་དོ། ང་ཚོ་རྫུན་སྐོར་གོང་སྐོར་ག་ཡ་ཞུས་མེད། ད་ལྟ་དེ་ང་ཚོ་དོན་དག་འགྲོ་ན་རེད་མ་འགྲོ་ན་རེད། བོད་མི་སྤྱི་ཚོགས་ནང་ལ་གཟེངས་སུ་ཐོན་བསྡད་ཡོད་ཞུ་ཡ་ཡིན། དེ་ཚེ་བརྟན་ཕུན་ཚོགས་དང་ཚན་རིག་སྲིད་ཐག་གཉིས་ཀྱི་ཨ་མཆོག་ནང་ལ་བརྟན་པོ་བྱ་རོགས་ཞེས། འོ་དེ་གཅིག་ཡིན། དེ་ནས་ད་གཞིས་ཆགས་ལ་གསུང་དགོས་ཡ་མི་འདུག་བ། ཚེ་དབང་རྡོ་རྗེ་ཡར་བསྐོས་བཞག་ཡིན་ཟེར་ནས་ཚེ་བརྟན་ཕུན་ཚོགས་ཀྱིས་སྦྱོང་བཤད་ཅིག་བྱེད་དགོས་འདུག་བ། འོ་དེ་དངོས་གནས་གསུང་དགོས་ཡ་ཡོད་མ་རེད། གཞིས་ཆགས་མིན་པ་དེ་གཞིས་ཆགས་ཡག་ཐག་ཆོད་ཡོད་རེད། བཀྲ་ཤིས་དབང་འདུས་ལ་དམའ་འབེབས་གཏོང་དགོས་ཡ་གང་ཡང་ཡོད་མ་རེད། བཀྲ་ཤིས་དབང་འདུས་ཀྱིས་མགོ་ལུས་བབས་སོང་ཁོ་རང་དཔྱད་ཞིབ་ཅིག་བྱས་པ་ཡིན་ན། བརྟག་དཔྱད་ཅིག་བཏང་བ་ཡིན་ན་མི་ལྷག་བསམ་ཅན་རེད་ད། ཁོ་རང་གཞོན་དུས་ཡིན་ན་ཡང་དབུ་མའི་ལམ་གྱི་ཐོག་སུ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་བརྩི་སྲུང་བྱེད་མཁན་མི་རྒན་གོག་དེ་ད་ཆ་སྤུས་ཅན་སོན་ཁྱོད་ཚོ་བྱས་རྗེས། དེ་བྱས་རྗེས་རེད་པས། དེ་གཞི་རིམ་མི་མང་སྤྱི་ཡོངས་ཀྱིས་ལྟ་མི་དགོས་དོ། འཛམ་བུ་གླིང་གི་གཞི་རིམ་མི་མང་གིས་ལྟ་དུས་རྒན་གོག་དེ་གིས་ག་རེ་བྱས་ཡོད་མེད་དེ་ལོ་རྒྱུས་ལ་ལྟ་དགོས་རེད་བ། ང་ཚོ་ད་ཆ་བོད་པ་སྤྱི་ཚོགས་ནང་ལ་དོལ་རྒྱལ་ཚོགས་པ་གཙོས་བྱས་པའི་ངན་པ་སླར་གསོ་གཙོས་བྱས་པའི་སྤྱི་ཚོགས་དཀྲུག་བཤིག་གཏོང་མཁན་གྱི་བྱེད་གཏེ་འགའ་ཤས་སུ་བྱས་པ། རྒྱ་མི་གུང་ཁྲན་གྱིས་པེ་ཤག་བཏང་ནས་གསང་ཉུལ་པ་བྱེད་མཁན་ང་ཚོ་ནང་ལ་ཉ་སྦུས་སྐྱོང་སུ་འཛོམས་ནས་ད་ལྟ་སྤྱི་ཚོགས་དེ་ཟང་ཟིང་ལ་གནས་བསྡད་འདུག་བ། ཡོང་སྒོས་ལྷག་པར་ཅན་སྐྱབས་མགོན་རིན་པོ་ཆེ་ལ་ད་མཚན་སྨད་བྱེད་མཁན་སེ་ར་ནས་སྐུ་ཞབས་ཅིག་གིས་ཁ་བདེ་པོ་ཅིག་བཤད་ནས་སྐུ་མདུན་སྐུ་པར་བཏོན་ནས་ཡོང་འདུག་དེ་ཚོ་ལ་གཞི་རིམ་མི་མང་གིས་ད་ག་རེ་བྱས་ཡོད་པ། ལས་འགུལ་ག་རེ་སྤེལ་ཡོད་པ། འོ་དེ་ཚོ་ངས་དྲང་པོ་ཤོད་ནས་ང་གཞི་རིམ་མི་མང་གི་ཚོགས་ཁང་ནང་ལ་ང་ཕུད་དགོས་ཡག་བྱས་ཡོད་མ་རེད། ངས་མི་མང་ལ་བརྡབ་གསིག་སྤྲད་གི་མ་རེད། ངས་ད་ལྟ་ཁྱོད་ལ་བཤད་དེ་ཁྱེད་རང་བྱེད། ཨ་ནི་ད་སོང་དྲང་དེ། ཚེ་རིང་སྲི་ཐར། ཁྱེད་རང་གཉིས་ཀྱིས་གཙོས་པའི་ད་སོང་། ཚེ་བརྟན་ཕུན་ཚོགས་ཀྱིས་བཤད་པ་དེ་ཚོ་ཚང་མ། དངོས་གནས་དྲང་གནས་བརྟག་དཔྱད་ཡག་པོ་ཅིག་གཏོང་དགོས་ཡ་ཆགས་བསྡད་ཤག་ཨ་ནི་བསྟན་ཡོང་ལགས་ཀྱིས་ཅེས་གསུངས་བཞག་འདུག་སྤྱི་ཚོགས་ཀྱི་ཐོག་སུ་ལ་དྲ་རྒྱ་གི་ཐོག་ལ་བཤད་པ་དེ་དཔེ་དཀྲུག་རྐྱེན་བཏང་ཆ་ཡིན་པ་ཟེར་གྱི། ད་དཀྲུག་རྐྱེན་བཏང་ཆ་ཡིན་ན་བསྟན་ཡོང་ལགས་ཀྱིས་ང་ལ་གསུང་རོགས་གནང་། ང་དཀྲུག་རྐྱེན་བཏང་ཆ་གཏོང་མཁན་རེད་དམ་མ་རེད། ང་རང་ལ་གསུངས་ན་ཡག་པོ་འདུག་དེ་ནས་བསྟན་ཡོང་ལགས་ཀྱིས་རྩིས་ཁྲ་གསལ་པོ་ཉར་བསྡད་ཡོད། ང་ཚོ་ཚོགས་མི་མི་མགོ་བརྒྱད་ཀྱི་སུ་གང་གི་ལག་པ་ནང་ཡོད་མ་རེད། དེ་ཚང་མ་རྩིས་ཁྲ་བྱས་ནས་པེ་ཤག་དེ་ཏག་ཏག་ཉར་བསྡད་ཡོད། ད་པེ་ཤག་དེ་ག་པར་ཉར་ཡོད། ག་པར་བཞག་ཡོད། དེ་བསྟན་ཡོང་ལགས་ཀྱིས་ཡག་པོ་ཅིག་ད་ལྟ་ཁ་ནས་བཤད་པ་ནང་བཞིན་གཞུག་མ་ལག་ལེན་མ་བསྟར་ན། ཨ་ནི་ངོ་ཚ་པོ་ཆགས་ཀྱི་རེད་ད། ངས་རྒད་པོ་གིས་དྲང་པོ་དྲང་བཞག་ཞུ་གི་ཡོད། པེ་ཤག་ཟ་ཤེས་རེད་འཐུང་ཤེས་རེད་ཟེར་ལབ་ཀྱི་ཡོད་མ་རེད། པེ་ཤག་དེ་ག་པར་སྐྱོར་ཡིན་ག་པར་བཏང་དགོས་དགོས་རེད། རྒྱུ་མཚན་ལྡན་པ་ལུགས་དང་མཐུན་པ་ཅིག་ བྱས་ཡོད་པས་ཟེར་ཏེ་བསྟན་ལགས་ཀྱིས་བྱས་ཡོད་ཟེར་ཏེ་བྱས་ཡོད་ཟེར་ན་གཞུག་མ་ང་ཚོ་ཐག་གསལ་ཡོང་གི་རེད། བར་མ་ཆོད་པ་སྨྱོན་པ་རྒྱུན་ཆད་ཀྱི་མ་རེད། ད་དེ་མི་མང་གི་འགྲོ་སོང་བཏང་ཡ་དེ་སྤྱི་ཚོགས་ཐོག་ས་ནས་བརྟན་ལྷིང་མེད་པ་དེ་ས་ཞིག་དྭངས་པ་ཅིག་ཟམ་གདོང་རིན་པོ་ཆེ་གི་གསུང་བཤད་མ་དེ་ད་ལྟ་ཡ་གཞུང་དེ་རྩ་འཛུགས་སློང་ཡ་དེ་གཞི་རིམ་མི་མང་གི་མ་གཏོགས་སུ་གང་གིས་སློང་ཐུབ་ཀྱི་མེད་གསུངས་ནས། ཟམ་གདོང་རིན་པོ་ཆེ་གི་བཅའ་ཁྲིམས་དོན་ཚན་69་གི་ལྟ་བ་དེ་ལྟོས་བྱས་མ་དེ་འགྲིག་ཡོད་མ་རེད། ཨ་ནི་54་དེ་ཡང་རྩ་ནས་འགྲིག་མི་འདུག་གང་ལྟར་ཁྲིམས་མེད་ལུགས་མེད་ཤོད་བྱས་ད་མི་མང་རང་གིས་སློང་གི་རེད་ཟེར་ཡ་དེ་གསུང་བཤད་མ་དེ་ངོ་སོ་ལག་ལེན་བསྟར་དགོས་རེད་ད། འོ་བསྟན་ཡོང་ལ་ཐུགས་ལ་བཞག་རོགས་བྱེད། ངས་ཁྱེད་རང་ལ་དམའ་འབེབས་དང་གང་ཡང་ཤོད་གི་མེད། ད་ལྟ་བར་དུ་ཁྱེད་རང་ལ་གུས་བརྩི་ཡོད། རྒྱལ་ཞེན་ཅན་གྱི་བུད་མེད་ཅིག་དངོས་གནས་དྲང་གནས་ཧང་སང་ཡ་ཁ་ལ་བཞག་ཡོད་དེ། ད་ད་ལྟ་སྐད་ཆ་བཤད་སྟངས་དེ་ཁ་དོན་ཚིག་ལ་གནས་གི་རེད་ད། འོ་དེ་ཅིག་ཞུ་ཡ་ཡིན། ད་ཞེས་པ་དེ་དྲང་བདེན་ལགས་ཀྱིས་དཔེ་ཆ་བཏང་བྱས་ཡིན་ཟེར། ད་ལྟ་དེ་མོ་དེ་པ་དེ་བྱེད་ཆགས། ཚེ་དབང་རྡོ་རྗེ་ལགས་ལ་མང་པོ་ཅིག་བཤད་བཤད་ཡོད་རེད། བཀྲ་ཤིས་དབང་འདུས་ལ་དཔེ་ཆ་ཁྲི་གཅིག་ལྷག་སྤྲད་ཡོད། ཨ་ནི་ཀ་རྡོ་སྒང་སུ་འགྲོ་སོང་གཏོང་ཡ་སྤྲད་ཡོད། བཀྲ་ཤིས་དབང་འདུས་ལ་མ་བཤད་པ་མེད། དེ་ཕྱིར་བཀྲ་ཤིས་དབང་འདུས་ཀྱི་ནག་ཉེས་ཆེན་པོ་ཡོད་ཤོར་ཟེར། ད་བཀྲ་ཤིས་དབང་འདུས་ཀྱི་ནག་ཉེས་ག་ཡོད་པ་དེ་དྲང་བདེན་ལགས་ཀྱིས་གསལ་བཤད་བྱེད་དགོས་ཀྱི་རེད། ཁོ་ན་དོ་བདག་བྱེད་ཀྱི་རེད་མི་སྲིད་ང་བྱེད་ཀྱི་མེད། ཨ་ནི་བཀྲ་ཤིས་དབང་འདུས་ལགས་མ་རེད། དྲང་བདེན་ལགས་ཀྱིས་དཔེ་ཆ་གཅིག་གཅིག་ལ་བཏང་བཞག་ཡོད། གཉིས་གཉིས་ལ་བཏང་བཞག་ཡོད། ངས་ཚོགས་པ་དང་པོ་བཙུགས་མི་ང་ཡིན། ཨ་ནི་ཚོགས་མི་100་ཙམ་ཅིག་ཡོད། ཚོགས་པ་དེ་དྲང་བདེན་ལགས་ལ་དབང་གི་ཡོད་ན། ཨ་ནི་དྲང་བདེན་ལགས་ཁྱེད་རང་གི་དབང་དུ་རེད། ང་ཚོ་གཞི་རིམ་མི་མང་སྤྱི་ཡོངས་དེ་དེ་ག་སེམས་འཛུལ་ཡིན་གྱི་རེད། ཨ་ནི་བདག་དབང་དེ་ཁྱེད་རང་ཡོད་ཀྱི་ཁྱེད་རང་གི་ཐག་གཅོད་བྱེད་དགོས་ཡ་ཅིག་རེད་མ་གཏོགས། མི་མང་13་ཚོགས་པ་གི་འགྲོ་སྟངས་བཤད་ཟེར་ན་ཚོགས་པ་དང་པོ་བཙུགས་གི་རེད། ཚོགས་གཙོ་ཚོགས་གཞོན་ཕུད་འགྲོ་དགོས་རེད། གཉིས་པ་བཙུགས་དགོས་རེད། གཉིས་པ་གི་རྒྱུན་ལས་བརླག་ཡོང་དགོས་རེད། གསུམ་པ་བཙུགས་དགོས་རེད། གསུམ་པ་གི་རྒྱུན་ལས་བརླག་པ་རེད། བཞི་པ་བཙུགས་དགོས་རེད། བཞི་པ་གི་རྒྱུན་ལས་རིམ་བཞིན་འགྲོ་དགོས་ཏེ། མི་དྲང་པོ་མ་བྱུང་ན་ང་ཚོ་དྲང་པོ་དེ་དགོངས་པ། དྲང་པོ་དེ་གཏན་དུ་ལ་བཞག་ནས་རྫུན་མ་དེ་དགོངས་པ་ཞུ་དགོས་དགོས་རེད། ཨ་ནི་ཚེ་བརྟན་ཕུན་ཚོགས་དགོངས་པ་ཞུ་ཡ་ཕར་བཞག་ཨ་ནི་མི་ལ་སྐྱེལ་འདྲེན་བྱས། ང་ལ་དམའ་འབེབས་བཏང་ཞུ་བ་ཅིག་བྱས་ཟེར་ན་ང་ལ་དམའ་འབེབས་གང་ཡང་བཏང་ཐུབ་ཀྱི་མ་རེད་ཟེར། རྒད་པོ་མི་ཚེ་དེ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ལས་ཉིན་ག་རོགས་གཅིག་གི་ཐོག་སུ་ནས་སྲོག་བློས་བཏང་བྱེད་མཁན་རྒད་པོ་ཅིག་རེད་འདུག་དེ་ལ་ད་ལྟ་ཁྱེད་རང་གིས་དམའ་འབེབས་བཏང་ཅི་བྱས་ཟེར་ན་ཁྱེད་རང་མ་དགོན་པ་ལ་འཐེན་ཡ་རེད་མ་གཏོགས་ང་ལ་གང་ཡང་གནོད་གི་མ་རེད་ཞུ་ཡ་ཡིན། དེ་འདྲ་ཡིན་ཙང་དེ་ཁྱེད་རང་གིས་ད་ལྟ་དེ་དབུས་ས་གཉིས་ཀྱི་ཐོག་ནས་ང་མ་སྤེལ་བ་ཡིན་ཟེར་ན་ཁྱེད་རང་ལ་གཟེངས་སུ་ཐོན་པ་ག་རེ་རག་སོང་། ངས་ཁྱེད་རང་ལ་བཀའ་འདྲི་ཞུས་ཡིན་པ། ཁྱེད་རང་གིས་ལབ་གི་འདུག་བ། གཞི་རིམ་མི་མང་དང་བླངས་ལས་འགུལ་ཚོགས་པ་དེ་བསྐོ་བྱེད། གཞི་རིམ་མི་མང་དེ་ཕར་བསྐོ་རོགས་ཞེས། དང་བླངས་ཚོགས་པ་བཙུགས་འདྲ་གི་རེད། ག་རེ་ཟེར་ན་ངན་པ་ལ་སོགས་དེ་ཚོ་གིས་ང་ཚོ་ཚོགས་པ་གཏོར་ཡ་བྱེད་གི་འདུག་ཟེར་ནས་སྤུ་གུ་ནང་བཞིན་བྱས་སོང་བ། ཁྱེད་རང་རླུང་ལངས་ནས་བཤད་གི་འདུག་བ། དེ་ཚོ་ང་བསམ་པ་བརྗེད་མེད། ད་ཟླ་བ་གཅིག་གཉིས་ཙམ་གྱི་མ་ཚོ་མ་རེད། ཁྱེད་རང་དེ་ཚོ་ང་ལ་དངོས་གནས་བཤད་ཟེར་ན་སྐད་ཆ་ཡག་པོ་བཤད་དགོས་དགོས་རེད། འོ་ཁྱེད་རང་ཚོ་མིང་རྒྱས་པོ་ཅིག་ཀློག་རོགས་གནང་། དེ་བྱས་ཤོག་གསུངས་ན། ངོས་སྔོན་ལ་བཤད་ཚར། རྒྱབ་སྐྱོར་ཡོད། འགྲོ་སོང་གཏོང་གི་ཡིན། མགོ་བོ་དཔུང་འདེགས་བྱེད་ཀྱི་ཡིན་ཟེར་མ་དེ། ཁ་ན་ཉན་གྱི་པར་རྫུན་བཤད་ཀྱི་ཡོད་མ་རེད། དེ་རྒྱས་ཡོད་མ་རེད། དེ་བྱས་ཏེ་འགྲོ་སོང་གཏོང་ཐུབ་ཀྱི་མེད་ན་ཡང་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ན་རྣམ་པ་དེ་འདྲས་ཀྱི་སྟེང་ན་གཞི་རིམ་མི་མང་གི་ཚོགས་གཙོ་གི་མིང་ཤར་གྱི་རྒྱན་ནོར་གྱི་རྒྱན། ཚོགས་གཙོ་གི་ལྗིད་ཁོག་ཅིག་ལ་ཁྱོད་དེ་ལས་མ་སོང་། རྒྱབ་སྐྱོར་ཡང་མེད། པེ་ཤ་ཡང་བཏང་གི་མེད། ཨ་ནི་གར་ཟེར། སོ་སོ་སྒེར་གྱི་ཐོག་ལ་བྱས་པ་ཡིན་ཟེར་ན། དེ་ལ་རྒྱབ་སྐྱོར་ཟེར། སོ་སོ་སྒེར་གྱི་ཐོག་ཏུ་བོད་གཞུང་ལ་ངོ་རྒོལ་རྒྱག་གི་མ་རེད་བ་ཡང་། སྐད་ཆ་ཆོ་མེད་རྒྱུ་ཅིག་དང་བླངས་ཡང་དཀྲོག་རྐྱེན་བྱས་ནས་ད་ལྟ་ཁྱེད་རང་གི་དྲ་རྒྱ་མང་པོ་ཅིག་བཅད་བཞག་འདུག་ངས་དེ་ཚོ་ལྟ་ཡིན། ད་དོན་དག་སྙན་པོ་ཁྱོད་ཀྱི་ཕྱིར་བལྟས་བལྟས་ནོར་སྒོར་མོ་དེ། རྒད་པོ་འཇམ་དབྱངས་བསྟན་འཛིན་གྱི་མི་ཚེ་ཧྲིལ་པོ་དེ་བོད་བསྟན་པ་ཆབ་སྲིད་ལ་ཕྱག་ལས་གནང་འདུག་མ་དེ་ལས་ཀ་ཆེ་ཕྲ་ཆུང་ཙམ་གང་བྱས་པ་དེ་ཨ་ནི་ཁྱེད་རང་གི་རྒྱ་མི་ནང་བཞིན་མེད་པ་བཟོ་ཡག་གི་རྩིས་རྒྱག་གི་འདུག་དེ་ང་ཚོ་དང་བླངས་མི་མང་ལས་འགུལ་ཚོགས་པ་མེད་པ་བཟོ་ཐུབ་དགོས་བ་མ་རེད་ད། རྒྱ་དྲག་ཕོ་དྲག་དྲག་ཚར་སོང་། མི་སློབ་སྦྱོང་ཡོང་མཁན་ཁྱད་དུ་འཕགས་པ་གི་ས་སུ་ཁྱེད་རང་ཚོ་ལས་འགུལ་འགྲོ་ན་ཡག་པོ་རེད། མ་འགྲོ་ན་གང་ཡང་ཡོད་མ་རེད། ཁྱེད་རང་ཚོ་བྱས་རྗེས་བཞག་སོང་། རྒྱུ་མཚན། བོད་མི་སྟོང་ཕྲག་མང་པོ་དེ་ཡོད་རེད། ཚོགས་པ་སྟོང་ཕྲག་མང་པོ་དེ་ཡོད་རེད། ཚིག་གཅིག་ཁོ་ཚོ་མ་ལས་བཏང་ཤག་རེད། ད་རིང་ཁྱོད་རང་ཚོ་ལས་པ་དེ་གཟི་བརྗིད་རེད་ཟེར་སོང་མ་ཟེར། ཁྱོད་ཚོ་འགྲིག་མི་འདུག་ཟེར། ཚིག་གཅིག་ལས་མ་ཁྱོད་རང་མ་གཏོགས་ལས་མ་སོང་། ད་ཁྱོད་དེ་ཚེ་རིང་སྲིད་ཐང་ཉན་གི། ཚེ་རིང་སྲིད་ཐང་གི་ད། ད་ལྟ་དེ་ཡོད་མ་རེད་ཟེར་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གནང་ཆེན་མོ་དབུ་མའི་ལམ་གྱི་སྲིད་ཇུས་ཞི་གཏན་ལ་ཕབ་པའི་ཅིག་གི་སྲིད་ཇུས་གཉིས་ཀྱི་འགྲོ་ལུགས་འགྲོ་སྟངས་དེ་སྒྲིག་གཞི་ནང་ལ་ཡོད་མ་རེད། བཅའ་ཁྲིམས་ནང་ཡོད་མ་རེད་ཟེར་གི་ད་བཅའ་ཁྲིམས་ནང་ཡོད་པ་ཁོ་རང་དེ་ནང་བསྡད་དེ་ཁོ་རང་གི་ལག་པ་ལ་རག་ཡོད་རྒྱུ་རེད། དེ་ལག་ནས་ཁོ་རང་བཀྲ་ཤིས་དབང་འདུས་ཚད་མ་རེད། ཚེ་རིང་རྡོ་རྗེ་ལགས་ཀྱིས་གསུངས་སོང་བ། ཁོ་རང་པས་སྦྲུལ་ལ་ཚོད་མ་སུ་ཞིག་ལས་ཞིག་ལངས་ནས་འདྲ་མི་འདྲ་འདྲ་བྱེད་དུ་སོང་། དེ་ངས་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ལ་བཤད་དགོས་མ་ཟད། གཞན་ང་ཚེ་རིང་སྲི་ཐར་ལ་མ་དགའ་བ་དང་མ་མཐུན་པ་གང་ཡང་མེད་ད། ང་གཉིས་དམ་ཁུལ་གང་ཡང་མེད། བྱེད་ལུགས་བྱེད་སྟངས་དེ་འདྲ་བྱེད་འོང་ཟེར་ཏེ་གཞི་རིམ་མི་མང་དེ་འགོ་ཁྲིད་ཐུབ་ས་མི་འདུག་ཟེར་ནས་སེམས་ཀྱི་སྙིང་གི་ནང་ལ་ཚོར་སྣང་དེ་འདྲ་ཅིག་སྐྱེས་སོང་། དེ་འདྲ་ཡིན་ཙང་དེ་གཞི་རིམ་མི་མང་ཚང་མ་མགོ་རྨོངས་དུ་ཡོད་རྒྱུ་མ་རེད། ད་རྨོངས་ན་ཡིན་ན་ད་ཚར་བ་རེད། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་མི་ལོ་16་ནས་བཟུང་སྟེ་འགོ་ཁྲིད་ནས་ད་ལྟ་གཞུང་ཧྲ་ཐག་ཐག་ཚོ་ཤ་མི་ཐུབ། ད་ལྟོ་ལ་ག་འདྲས་འགྲོ་གི་འདུག་ཟེར་ན། ད་ཁྱེད་རང་ཚོ་ཕར་ཚེ་ཚུར་ཚེ་དེ་ནས་མི་སེམས་ཤུགས་སྐྱེད་དུ་ལྷག་བསམ་སྐྱེད་རྒན་རྒོན་ཚོ་གི་འགོ་ཁྲིད་པ་དེ་དེ་ལ་ཁྱེད་རང་ཚོ་ངོ་རྒོལ་རྒྱག་ཤེས་ཀྱི་ན་ད་རྒྱ་མི་གུང་ཁྲན་ལ་དགོས་ཡ་ཆགས་ཚར་རེད། གཞི་རིམ་མི་མང་གི་རྒྱན་ཕར་བཞག་ཤོག་དགོས་པ་རྒྱུ་མཚན་གང་ཡང་མེད་པ་ཆགས་འགྲོ་གི་ཡོད་རེད། ད་དེ་གཞི་རིམ་མི་མང་བསམ་ཡོད་ཚང་མ་གི་ཐུགས་སེམས་ནང་ངོ་སོ་ལེགས་པའི་ཉེན་འགོག་བྱེད་དགོས་རེད། ཡག་པ་དེ་ཚུར་ལེན། སྡུག་པ་དེ་ཕར་དོར་ནས་ངོ་སོ་ཚོགས་པ་གི་འགོ་ཁྲིད་ཚོ་ཡིན་ན་སུ་གི་གནས་ཚུལ་གྱི་ལྷག་གི་འདུག་ན་ཁོང་མ་དགོངས་པ་ཞུ་གཅིག་དགོས་རེད། ངོ་སོ་མི་ཟེར་ཁུ་ཡོད་མ་རེད། ངོ་སོ་མི་མགོ་400་ཟེར་གྱི་འདུག་བ། དེ་ནང་ལ་ཚོགས་གཙོ་ཚོགས་གཞོན་བསྐོས་ཆོག་གི་རེད། མང་ཚོགས་འགྲོ་སྟངས་རེད། མང་ཚོགས་ཀྱི་དབང་བའི་ལམ་ལུགས་རེད། ད་ཁོ་ཚོ་གི་བྱེད་སྟངས་དེ་ལ་བལྟས་ན་རྒྱ་སྐྱེད་རིང་ལུགས་བྱེད་ཀྱི་འདུག་བ། དེ་མ་གཏོགས་བྱེད་ཆོག་གི་མ་རེད། དེ་མ་བྱས་ན་ཕུད་དགོས་ཡིན། དེ་མིན་ན་གནས་དབྱུང་བཏང་གི་ཡིན་ཟེར། གཞི་རིམ་མི་མང་ནང་མང་པོ་ཕུད་སོང་བ། དེ་སང་དངོས་གནས་བྱས་ན་ངས་ཕུད་རྒྱུ་ཡོད་མ་རེད། ཁོ་གོ་སྐོན་སློབ་གསོ་རྒྱབ་ནས་གཞི་རིམ་མི་མང་དེ་རྒྱ་ཆེར་བཏང་བྱས་ན། དེ་བོད་གཞུང་ལ་དངོས་གནས་མགོ་བོ་སྤུངས་ཏེ་ཕན་གི་ཡོད་མ་རེད། ད་ལྟ་ཚེ་བརྟན་ཕུན་ཚོགས་ཁོ་གི་ཁ་བདེ་པོ་བཤད་ཡ་དེ་བཞིན་གྱི་བོད་གཞུང་ལ་ཕན་གི་ཡོད་མ་རེད། ད་སྐད་ཆ་ལ་ཁྱེད་རང་ཚོ་སྐད་ཆ་ལ་བྲོ་བ་ལྟ་དང་། ད་མ་འོངས་པ་2016་ལ་ཨ་ནི་སྤྱི་འཐུས་སླེབས་ཡོང་དགོས་རེད། དེ་ནི་ཁོ་ཚོ་འགྲིག་མ་སོང་ན་ངོ་སོ་ལས་འགུལ་སྤེལ་གི་ཡིན་ཟེར། ད་སྤྱི་ཟླ་9་པ་ལ་སྤེལ་གི་ཡིན་ཟེར་བ་དེ་ག་པར་ཆགས་ཚར། འོ་དེ་གཞི་རིམ་མི་མང་གཞོན་སྐྱེས་རྒན་གསུམ་གྱི་བསམ་བློ་བཏང་ནས་ལས་འགུལ་སྤེལ་དགོས་རེད་དང་། ངོ་སོ་ཚོགས་པ་བཙུགས་ཡུལ་དེ་ལས་འགུལ་གྱི་ཆེད་དུ་བཙུགས་ཡོད་རེད། ངོ་སོ་རྒྱང་རིང་པོ་བསྡད་ཡག་གི་ཚོགས་པ་ཐོག་ས་ལ་དམིགས་ཡུལ་དེ་བསྐྱངས་ཡོད་མ་རེད། ངོ་སོ་ཁ་ཐུག་ལ་བོད་གཞུང་མང་གཉིས་དེ་གི་སྒྲིག་འཛུགས་དེ་བརྟན་ལྷིང་མེད་ན་སྒྲིག་འཛུགས་དེ་བརྟན་པོ་བཟོ་ཡག་དང་། སྐྱབས་མགོན་དོན་གྱི་བདག་པོ་གི་མཚན་ནི་མགོ་བོ་དཔུང་འདེགས་བྱེད་ཡ་དེ་གཉིས་ཀྱི་ཐོག་ལ་ང་ཚོ་བཙུགས་ཡོད་པ་ཚོགས་པ་དེ། འོ་དེ་གི་ལངས་ཕྱོགས་འགྲོ་དགོས་རེད། དེ་རིང་ངས་གཞི་རིམ་མི་མང་ཚང་མ་ནང་ལ་མ་ཞུགས་པའི་རྒྱུ་མཚན་ག་རེ་ཟེར་ན་ཚང་མ་ནང་ཐུག་ཡོད་མ་རེད། འདི་ཐུག་ས་དེ་གནག་ཡོད་ས་འབུག་བཙུགས་ཡ་དེ་ཚེ་བརྟན་ཕུན་ཚོགས་ལགས་དང་ཚེ་རིང་སྲི་ཐར། དྲང་བདེན་ལགས། བསྟན་ཡོང་ལགས་ཁོ་ཞེ་དེ་ལ་ཆགས་ཡོད་འདུག་ད་སྔ་བར་དུ་འགོ་ཁྲིད་ཡག་པོ་བྱས་ཡོད་རེད། མི་མང་གིས་ཕྱར་བ་གྲུ་འདེགས་བྱས་ཡོད་རེད། ད་ང་ཚོ་ག་བ་ཆགས་རེད། འོ་དེ་བྱས་ཏེ་གཞི་རིམ་མི་མང་བརྟན་ལྷིང་བསྡད་ཡ་ལ་གཞི་རིམ་མི་མང་ཚང་མ་བསམ་བློ་བཏང་ནས་ད་ངོ་སོ་བྱེད་དགོས་ཡག་དུས་ཚོད་སླེབས་བསྡད་ཡོད་རེད་ཞུ་ཡ་ཡིན། ངས་ད་རིང་གོང་ལ་ཞུ་ཐུབ་པ་རེད། དགྲ་ཚང་མ་ལོང་ཡོང་གི་འདུག་དེ་ཁ་ནས་ངོ་སོ་ལོང་རེ་བྱས་ཏེ་ན་འགྲིག་གི་ཡོད་མ་རེད། དངོས་གནས་བཤད་ན་ངས་དྲ་ཐོག་ལ་བཤད་དགོས་ཡ་ཁོ་རང་ཚོ་བཟོ་རྒྱུ་རེད། ཨ་ནི་ངས་བཤད་དགོས་རེད། དེ་མ་གཏོགས་དང་ངས་ཁོ་ཚོ་ལ་གཏིང་ནས་བཤད་ནས་གང་ཡང་ཞུ་འོས་མེད། ང་དྲང་པོ་དྲང་བཞག་ཞུ་ཡ་ཡིན། དེ་འདྲ་ཡིན་ཙང་དེ་བསྟན་ཡོང་ལགས་ཀྱིས་མ་འོངས་པ་གི་ཨ་ནི་གཞི་རིམ་མི་མང་གི་པེ་ཤ་དེ་ཨ་ནི་བརྟན་པོ་ཅིག་མི་བརྒྱད་ཀྱི་ཉམས་མེད་པ་བརྟན་པོ་ཅིག་བཅུག་ཤོག་ཟེར་ནི་ག་པར་བཅུག་ཡོད་ན་འབེན་དུ་ག་རེ་བཅུག་ཡོད་ཟེར་ན་འོ་གསལ་བཤད་བྱེད་དགོས་ཡ་ཡོང་གི་རེད་ཞུ་ཡ་ཡིན། འོ་གསལ་བཤད་བྱེད་དགོས་རེད། དེ་གསལ་བཤད་བྱེད་མ་ཐུབ་ན་རྫུན་གོས་ཐོན་ན་ངོ་ཚ་པོ་ཆགས་ཀྱི་རེད། འོ་དེ་ཚོ་ཚང་མ་ཆུ་མ་ཡོང་གོང་ནས་རག་རྐྱེན་མ་ཡོང་གོང་ཟློག་ཡོང་གི། ཚེ་བརྟན་ཕུན་ཚོགས་ཀྱིས་སྔོན་མ་གཉིས་དེ་ཕར་ལྡང་ཚུར་ལྡང་གཅིག་ལ་སྐྱོ་བཤད་ཡོད་ས་དེ་ག་པར་སྐྱོ་ཡོད་རེད། འབེན་ལ་སྐྱོ་ཤོར་རེད། ག་རེ་བྱས་ན་ངོ་སོ་པེ་ཤ་ལེན་ཡག་གི་རྩིས་རྒྱག་གི་མེད་ད། ངོ་སོ་པེ་ཤ་ལེན་ཡག་གི་རྩིས་རྒྱག་ན་སྔ་ས་ནས་ངོ་སོ་རྩིས་རྒྱག་དགོས་རེད། ངོ་སོ་རྩིས་རྒྱག་མེད། ཁྱེད་རང་ཚོ་གི་གནང་ལུགས་གནང་སྟངས་དེ་རྒན་རྒོན་ཚོ་གི་ལས་འགུལ་སྤེལ་ཡ་དེ་ལ་མི་རིགས་ཕྲག་དོག་བྱས་ནས་མར་སྤེལ་ཡ་དེ་དེ་སྤེལ་ཐུབ་གི་མ་རེད་ཞུ་ཡ་ཡིན། འོ་དེ་ཡིན་ཙང་དེ། གཞི་རིམ་མི་མང་ཀུན་ལ་དཀྲུག་ཤིང་རྒྱག་ནས། རྨོངས་དད་བཟོས་ནས། ད་རྒད་པོ་འཇམ་དབྱངས་བསྟན་འཛིན་དང་དེ་ཚོ་གྲངས་ཀ་དཀྲུག་ཤིང་རྒྱག་མཁན་རེད་ཤག་ཟེར་མ་དགོངས་མ་གཏོགས་དང་ངོ་སོ་འགྲོ་ས་ལམ་ཁ་གཅིག་ལ་མ་གཏོགས་སླེབས་གི་མ་རེད། ད་དེ་ལས་ཚ་ཚ་ན་གནས་ཆུང་རྡོ་རྗེ་གྲགས་ལྡན་གྱིས་ཁ་སང་གསུངས་སོང་། བོད་པ་ཚོ་མཐུན་སྒྲིལ་འོ་ཆུ་གཅིག་སྒྲིལ་བྱས། ནུས་པ་མཉམ་སྤུངས་བྱས་མ་བྱས་པ་ཡིན་ན། མཐའ་མ་དེ་ཨ་ནི་མུན་ནག་ནང་ལ་འགྲོ་ཡ་ཉག་གཅིག་རེད་གསུངས་སོང་ཨ། དེ་འགྲོ་ཡ་ཉག་གཅིག་ག་རེ་ཟེར་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་འདུག་ཨ། སྐུ་མདུན་ལ་བདེ་པོ་ཅིག་བཞག་གི་མི་འདུག་ཨ། ད་ས་སེ་ར་སྨད་ནས་ཡིན་ན་ག་རེ་ཡིན་ན་གཅིག་ས་ནས་ཁ་བདེ་པོ་གཅིག་གི་ཡང་དོ་རྒྱག་གི་སྨྱོ་ལུང་ཅིག་ཡར་བསླངས་འདུག་གི་འདུག་ཨ། དེ་ལ་ད་ལྟ་ཁ་གཏད་བཅག་མཁན་རྡོ་རྗེ་ཐོགས་མེད་ལགས་ཀྱིས་གནང་གི་ཡོད་རེད། དོ་རྒྱག་ཚོགས་པ་ཤུགས་ཆེ་རུ་ལོང་ཡ་དེ་ག་རེ་རེད་ཟེར་ན། སྐུ་མདུན་གྱིས་རྡོག་རྡོག་ཁ་ཤས་གསུངས་ཡོད་རེད། སྐྱབས་མགོན་སྐུ་ཕྲེང་15་པ་དེ་ཡང་སྲིད་དེ་བོད་མི་མང་དང་བླ་སྤྲུལ་ཁག་ཨ་ནི་ངས་ཐག་བཅད་གི་རེད་གསུངས་ཡ་དེ་རྒྱ་མི་སྙིང་ལ་གནོད་སྙིང་མ་ཆོད་པ་ཆགས་བསྡད་ཡོད་རེད། གཅིག་དེ་རེད། གཉིས། ངས་བོད་མི་ས་ཡ་ད་དེ་རེད། བོད་མི་ས་ཡ་6་ཟེར་ན་བཤད་གི་བཤད་ཆོག་གི་རེད། དེ་ལ་ལྟ་གི་རེད་མ་གཏོགས་དོལ་རྒྱལ་ཚོགས་པ་ཆུང་ཆུང་ཅིག་ལ་ངས་བཏང་ནས་བློས་བཏང་གི་མ་རེད་ད། དོལ་རྒྱལ་ཚོགས་པ་ལ་ངས་བློས་བཏང་གི་རེད་ད་གསུངས། ད་གསལ་པོ་གསལ་རྐྱང་གསུངས་ཡོད་རེད། འོ་དེ་འདྲའི་ཁ་ལ་ཁོ་ཚོ་ནུས་མི་ཆགས་ནས་ད་ཁོ་ཚོ་ཐབས་ཤེས་ཡོད་དགུ་རྩོལ་སྒྲུབ་བྱས་འདུག་ག་ལ། ང་ཚོ་གནས་ཚུལ་དེ་འདྲའི་ནང་ཁུལ་ལ་ཆགས་པ་ཤོར་སོང་ན་ཡག་པོ་མ་རེད། དེ་འདྲ་ཡིན་ཙང་དེ་ཚེ་བརྟན་ཕུན་ཚོགས་དགོངས་པ་ཞུ། ཨ་ནི་ད་སོ་དེ་ཚེ་རིང་སྲི་ཐར་དགོངས་པ་ཞུ། བསྟན་ཡོང་ལགས་རྒྱུན་ལས་ནས་དགོངས་པ་ཞུ། ཁ་སང་སྔོན་མ་རྒྱུན་ལས་ནང་ནས་འཐེན་པ་རེད། ཁྱེད་རང་ཚོགས་གཙོ་ནས་དགོངས་པ་ཞུས་པ་རེད། ད་རང་འཇགས་བཞུགས། ང་ཚོ་རྒྱུན་ལས་ཚོ་དང་དེ་ཚོ་གཞི་རིམ་མི་མང་ཀུན་ད་ང་ཚོ་གསང་བ་ཕྱི་བསྒྲགས་འགྲོ་གི་མ་རེད། ནང་ཁུལ་ལ་བཞག་ཡ་ཅེར་དེ་མ་གཏོགས་མི་དེ་དག་གི་བྱས་ཉེས་ལ་བལྟས་ཚོགས་པ་མིང་མེད་པ་ཐ་མ་ཕར་སྐྱོ་བ་མེད་ཚུར་ཀླད་པོ་མེད་ཀླད་པོ་ལུང་ཐག་ཆད་ཡ་བཟོ་ས་རེད་དང་ཞུ་ཡ། ངས་དེ་རིང་མཚམས་དེ་ག་རང་བཞག་གི་ཡིན། ངས་ཚེ་བརྟན་ཕུན་ཚོགས་ནུས་མ་ཆགས་ན་ང་རང་ད་ལྟ་བསྡད་ཤོད་ཡོད་རེད། ང་ཤོད་མེད་ན་མེད་ཧྲི་ཏག་ཏག་ཡོད། ང་གཉིས་བཀའ་མོལ་ཞུ་དགོས། ད་སོང་དེ་ཚེ་རིང་སྲི་ཐར་གྱིས་ང་དང་བཤད་དགོས་ཀྱི་ཡོད་ཟེར་ན་ག་རེ་བཤད་ཡ་ཡོད་ཟེར་ན་ཚེ་རིང་སྲི་ཐར་གསུང་རོགས་གནང་། ངས་ཁྱེད་རང་ལ་གཏོར་མ་རེ་རེ་ལ་མ་འཇལ་རེ་རེ་དང་ཀ་བ་རེ་ལ་ཀ་བརྒྱད་རེ་ངས་རྒྱག་གི་རེད། ཁྱེད་རང་བྱུང་བ་དེ་བྱུང་བ་རེད་མ་གཞན་ང་ཁྱོད་ལ་གང་ཡང་བཤད་ཡ་མེད། ང་སྔོན་མ་སྔ་རྒྱུད་དང་ཉིད་ཁྱེད་ལ་རྒྱུས་མེད། ང་ཚོ་གཞི་རིམ་མི་མང་གཅིག་ཏུ་སྒྲིལ་ཡ་གཅིག་གི་མི་གཅིག་ཡིན་བསམ་ནས་སེམས་ནང་དྲན་ཡོད། ད་ཁྱོད་ཚོ་དེ་འདྲའི་རེད་མི་འདུག་ཁྱེད་རང་ཚོ་སེམས་ནང་ལ་སྐྱེས་བཤད། ཁ་ནས་སྐྱེས་བཤད། ཁོག་ལ་གཅིག་བཅངས་ནས་མི་མང་མགོ་རྨོངས་སུ་བཅུག་ཡ་གཏོར་བཤིག་བཏང་ཡ་རེད། དེ་ཤ་དེ་ང་ནམ་ཡང་ནས་ཆོག་ས་མ་རེད། དེ་ཡིན་ཙང་དེ་གཞི་རིམ་མི་མང་ཚང་མ་བློ་བདེ་པོ་བྱོས། ང་ཚོ་ཚོགས་པ་ཡར་རྒྱས་གཏང་གི་རེད། ད་རྒན་རྒོན་གསུམ་གི་དཔའ་ཤ་མ་དེ་བཀའ་སྤྱི་གཉིས། དབུས། དགའ་ལྡན་ཕོ་བྲང་ནས་ཚང་མ་མཁྱེན་གྱི་ཡོད། རྣམ་པ་ཚོ་ཐུགས་ལྷོད་ལྷོད་གནང་རོགས་ཞེས། ང་ཚོ་གཏོར་བཤིག་བཏང་མཁན་གང་ཡང་མ་རེད། གཞི་རིམ་མི་མང་གི་རྒྱན་ཆགས་དེ་རེད། རྣམ་པ་ཚོ་ཉི་མ་མེ་སྒྲོན་ཆར་པ་ཆུ་གྲོགས་ཀྱི་རྣམ་པ་ཡིན་ཟེར་ན། ང་ཚོ་གི་རྒྱན་ཆགས་དེ་ཡོད་རེད། དགྲ་བོ་ཚང་མ་སྙིང་ན་དེ་པོ་ཆགས་དེ་མི་དགོས་དུ་ང་ཚོ་གཞི་རིམ་མི་མང་འགོ་ཁྲིད་ཚོ་ཨ་ནི་ང་ཚོ་ལ་མིར་ཕྲག་དོག་བྱེད་དགོས་ཀྱི་མི་འདུག་བ་ཡ། ཚེ་བརྟན་ཕུན་ཚོགས་དངོས་གནས་དྲང་གནས་མི་གཅིག་ཡིན་ཟེར་ན། ད་འཇམ་དབྱངས་ལགས་ཁྱོད་ཚོ་གཏུག་བཤེར་བྱེད་ཟེར་ན། རྒན་རྒོན་ཚོ་གི་སྐྱིད་པོ་ནི་ང་ཚོ་གཞི་རིམ་མི་མང་དེ་ཡིན་དང་ཡིན་རྒྱབ་སྐྱོར་བྱེད་ཀྱི་ཡིན་ད། དཔལ་འབྱོར་གྱི་རྒྱབ་སྐྱོར་མ་བྱས་ན་སེམས་ཀྱི་གཏིང་ལ་རྒྱབ་སྐྱོར་ཡོད་དང་ཟེར་ཟེར་ན། ཁོ་ཚོགས་གཙོ་གི་མིང་དང་དོན་མཚུངས་རྒྱུ། ད་རྒྱབ་སྐྱོར་མི་དགོས་ངོ་རྒོལ་ཡོད་ཟེར་ན། རྣམ་པ་ཚོ་གཟིགས་ད་ཡ། ཨ་ནི་ད་སུ་ལ་ཁྱེད་རང་ཚོ་ངོ་རྒོལ་ཐོག་ཟེར་ནས་ལས་འགུལ་སྤེལ་གྱི་ཡིན་པ། ད་ཆོས་ལུགས་སྤྱི་འཐུས་དེ་མི་དགོས་ཟེར་ཡ་དེ་ང་ཚོ་མི་9000་ལྷག་ཙམ་གྱི་ཆགས་འདུག་བ། ད་མུ་མཐུད་ནས་དེའི་ཐོག་ལ་གནས་ཀྱི་ཡིན་ན་ཚེ་རིང་སྲི་ཐར་གྱིས་གསུངས་ཡོད་རེད། གལ་སྲིད་དེ་ཡིག་ངག་སྙན་ཐོག་གི་ཁོ་ཚོ་གིས་མ་ཉན་པ་ཡིན་ཟེར་ན་ཨ་ནི་ཁྲིམས་ལ་གཏུག་གི་ཡིན་ཟེར། ད་ཁྲིམས་གཏུག་ས་ཡོད་རེད། རྣམ་པ་ཚོ་ཐུགས་ལ་བཞག་མ་ཐུབ། ང་ཚོ་ལས་འགུལ་མ་སྤེལ་ན་ཚོགས་པ་གཟིགས་མཁན་དྲག་པོ་ཆགས་ཀྱི་རེད་དང་། འོ་དེ་ངན་པ་བླ་སྲོག་ཡིན་ན་རེད། དོལ་རྒྱལ་ཚོགས་པ་ཡིན་ན་རེད། ང་ཚོ་ཚོགས་པ་འདི་ནམ་ཡང་ཞིག་ཐུབ་ཀྱི་མ་རེད་ཞུ་ཡ་དེ། གུས་པ་འཇམ་དབྱངས་བསྟན་འཛིན་གྱི་གུས་དད་དང་བཅས་པའི་གི་གཞི་རིམ་མི་མང་ཡོངས་ལ་ངས་བསམ་ཚུལ་བདེན་པ་བདེན་ཐོག་བཤད་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ།